ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་ཡང་ཕྲན་སྤེན་པ་སྟོབས་རྒྱལ་གྱིས་བཀྲ་ཤིས་བདེ་ལེགས། གླེང་མོལ་གྱི་ལེ་ཚན་ནང་ལ་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་རྟེན་གཞི་བྱས་པའི་དཔལ་ཁང་ཨེ་ཁ་ཌེ་མིའམ་དཔལ་ཁང་སློབ་གཉེར་ཁང་གི་འདས་དང་ད་ལྟ་ཕུགས་ཀྱི་ལས་འཆར་སོགས་ཀྱི་སྐོར་ལ་ཡང་དཔལ་ཁང་སློབ་གཉེར་ཁང་གསར་འཛུགས་གནང་མཁན་དང་སློབ་སྤྱི་གཅིག་ལྕོགས་སྤྱི་ཟུར་སྐུ་ཞབས་ཉི་མ་དོན་གྲུབ་ལགས་དང་ལྷན་དུ་ཕྲན་སྤེན་པ་སྟོབས་རྒྱལ་གྱིས་གླེང་མོལ་ཞུ་གི་ཡིན། དེ་རིང་གི་ལེ་ཚན་འདིའི་ནང་ལ་ཡང་ངས་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨ་ནི་ཅིག་སློབ་གྲྭའི་ད་དབུ་འཛིན་ཉི་མ་དོན་གྲུབ་ལགས་གདན་འདྲེན་ཞུས་ཡོད་ལ། ཨ་ནི་ངས་ཀྱི་རེ་བ་ལ་བྱས་པ་ཡིན་ན་ཉི་མ་དོན་གྲུབ་ལགས་དང་མཉམ་དུ་ལ་ཡང་ཨ་ནི་ཅིག་གི་སློབ་གྲྭ་དབུ་འཛུགས་གནང་མཁན་དབྱངས་ཅན་སྒྲོལ་དཀར་ལགས་མཉམ་དུ་ཕེབས་ཐུབ་ན་བསམ་པའི་གི་རེ་བ་ཞུས་པ་ཡིན། ད་དེ་ཡང་ད་དུས་ཚོད་དང་སྟབས་དང་བསྟུན་བྱས་ནས་དེ་བྱུང་མ་སོང་། ཡིན་ནའི་ད་མ་འོངས་པ་ལ་དེ་འདྲ་ཡང་གོ་སྐབས་འདྲ་རག་པ་ཡིན་ན་ང་ཚོས་བཀའ་མོལ་དེ་འདྲ་ཞུ་ཆོག་ཞུ་བ་ཡིན། དེ་རིང་འདི་ནང་ལ་ཡང་ཐོག་མར་ཅིག་ཐད་ཀར་རང་ཅིག་གི་སྒང་ཏོག་ནས་ཉི་མ་ལགས་འདི་ནང་ཕེབས་པ་དེ་ལ་ཉི་མ་ལགས་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཉི་མ་ལགས། ད་དེ་རིང་གི་ཅིག་གི་ད་གླེང་གཞི་གཙོ་བོ་དེ་སྐུ་ཉིད་དང་སྐུ་ཉིད་ཀྱི་སྐུ་ཟླ་དབྱངས་ཅན་སྒྲོལ་དཀར་ལགས་ཐུན་མོང་གི་ཐོག་ནས་སྒང་ཏོག་གི་ད་ཅིག་རྒྱལ་ས་སྒང་ག་ཚོད་རེད་ནང་ལ་ཡ་ད་ལྟ་ཅལ་ག་ཚོད་ད་ཅིག་གི་དཔལ་ཁང་སློབ་གཉེར་ཁང་ཟེར་བྱས་ད་བཙུགས་གནང་ཡོད་རེད། དེའི་སྐོར་ལ་ང་ཚོས་ཅིག་ད་བཀའ་མོལ་ཞུ་ཡས་ཀྱི་ཅིག་གི་བརྗོད་གཞི་ཆགས་ཡོད་པ་སོང་ཙང་། ཐོག་མར་ད་ཅིག་གི་སློབ་གྲྭ་དེ་འདྲས་ཅིག་མ་བཙུགས་སྔོན་ལ་ཡ་རྣམ་པ་གཉིས་ཀྱིས་ད་ཅིག་གི་ཨ་ནི་ཅིག་ཉམས་མྱོང་བསགས་ཡ་རེད། ཨ་ནི་སྤྱི་ཚོགས་ཀྱི་ཞབས་འདེགས་ཨ་ནི་དེ་འདྲའི་མང་པོ་ཅིག་ཞུས་པའི་ལོ་རྒྱུས་ཤིག་འདུག་བྱས་ཙང་ཐོག་མར་ཨ་ནི་ཅིག་ཉི་མ་ལགས་ཀྱིས་ཁྱེད་རང་སྐུ་སྒེར་གྱི་ཐོག་ནས་ད་ཅིག་གི་ཨ་ནི་འདས་པའི་གི་ད་ལུགས་ཕར་ཅིག་ཕྱི་མིག་གཟིགས་བྱས་ནས་ད་བོད་པའི་སྤྱི་ཚོགས་ནང་རེད། ལྷག་པར་དུ་ཤེས་ཡོན་ཐོག་ལ་ཡ་གི་ཅིག་གི་སྤྱི་ཚོགས་ལ་ཞབས་འདེགས་ག་རེ་ག་རེ་ཞུ་གནང་ཡོད་ན། སྟོབས་རྒྱལ་ལགས། ནས་ང་རང་ཐོག་མར་མ་སུ་རི་བོད་ཁྱིམ་ནང་ལ་ལོ་ཤས་དེ་ནས་སློབ་སྦྱོང་བྱས་པ་ཡིན། དེའི་གཞུག་ལ་ཨེ་ནས་ག་རེ་ཟེར་རེད། སྐུ་གཤེགས་ཨ་མ་ཕྲེང་རིང་ལགས་མཆོག་ནས་ཨེ་ནས་སློབ་ཕྲུག་དྲག་གྲས་ད་ཉུང་ཤས་ཅིག་ཨེ་ནས་ཕྱིའི་སློབ་གྲྭ་ལ་བཏང་གནང་བ་རེད། དེའི་ཁོངས་ནས་ཨེ་ནས་ང་རང་ཨེ་ནས་ལྡེ་ར་ལྡུན Saint Joseph's Academy དང་མ་སུ་རི་Saint George's College གཉིས་ལ་སློབ་སྦྱོང་བྱེད་ཡག་གི་གོ་སྐབས་ཡག་པོ་རག་སོང་། ཨེ་ནས་ད་ཡིན་ན་ཡང་སློབ་གྲྭ་དེ་ཚོ་ལ་བོད་ཡིག་ཡོད་མ་རེད། ཨེ་ནས་ངའི་པཱ་ལགས་དམ་པ་དེ་གིས་ཨེ་ནས་འདབ་གཤོག་གཉིས་ལྡན་དགོས་པ་ཡིན་ན་བོད་ཡིག་དེ་ཞེ་དྲག་གལ་ཆེན་པོ་རེད། ཨེ་ནི་དགུན་ཁའི་གུང་སེང་སྐབས་ལ་ཨེ་ནི་བོད་ཡིག་སྦྱང་ག་བཏང་གི་ཡོད། ཐོག་མར་པཱ་ལགས་ཀྱིས་སློབ་གནང་སོང་། ཨེ་དེའི་གཞུག་ལ་ཨེ་ནི་ང་ག་རེ་ཟེར་རེད། བོད་ཀྱི་མཁས་དབང་ཨེ་ནི་Professor ཨེ་ནི་འབའ་ཞིག་སྐུ་ངོ་མཆོག་ནས་ཨེ་ནི་བོད་ཡིག་སྙན་ངག་དང་སུམ་རྟགས་ཆ་ཚང་བ་ཅིག་ཨེ་ནི་ཤེས་ཡག་གི་གོ་སྐབས་ཡག་པོ་རག་སོང་། སློབ་གྲྭ་ཐོན་པའི་གཞུག་ལ་ཨེ་ནི་རྡོ་རྗེ་གླིང་ཨེ་ནི་Saint Joseph's College North Point ལ་B.Com གི་སློབ་སྦྱོང་བྱས་པ་ཡིན། ཀོ་ལེཇ་ཐོན་པའི་གཞུག་ལ་ཨེ་ནི་རྡ་རམ་ས་ལ་བོད་གཞུང་གི་ཨེ་ནི་ཞབས་ཞུ་གི་ཨེ་ནི་ག་རེ་ཟེར་རེད། ཡིག་ཚད་བཏང་ནས་ཨེ་ནི་ཡིག་ཚད་རྩེ་ཕུད་བྱུང་སོང་། ཡིན་ན་ཡང་ཨེ་ནི་མ་སུ་རི་བཙུན་མོ་མཁའ་འགྲོ་ལགས་མཆོག་ནས་ཨེ་ནི་མ་སུ་རི་Weinberg Allen School ལ་བོད་ཡིག་དགེ་རྒན་ཨིན་ཇི་དང་བོད་ཡིག་གཉིས་ཀ་ཡག་པོ་ཡོད་མཁན་ཅིག་དགོས་འདུག་ཨེ་ནི་ཉི་མ་འཕྲལ་དུ་མར་བཏང་རོགས་བྱེད་གསུངས་བྱས་ཨེ་ནི་ང་Weinberg Allen ལ་བཏང་གནང་སོང་། ལགས་སོ། ཨེ་ནི་ཕ་གིར་ད་ག་རེ་ཟེར་རེད། ལོ་བདུན་ཙམ་ཅིག་བོད་ཡིག་དང་ཨེ་ནི་ཚོང་འབྲེལ་སློབ་སྦྱོང་བསླབས་པ་ཡིན། དེའི་གཞུག་ལ་ཨེ་ནི་མ་སུ་རི་ང་རང་གི་སློབ་གྲྭ་Saint George's College ལ་ཨེ་ནི་ག་རེ་ཟེར་རེད། འཛིན་གྲྭ་11་དང་12་ཀྱི་ཨེ་ནི་ཚོང་འབྲེལ་སློབ་སྦྱོང་Commerce དང་Accounts གི་དགེ་རྒན་ལས་ཀ་བྱས་པ་ཡིན། དེ་ནས་དེའི་གཞུག་ལ་ཨེ་ནི་1991ཡིན་པ་ཡོད། ཨེ་ནི་བོད་མི་མང་དབུས་གཙང་སྤྱི་འཐུས་ཀྱི་འོས་འདེམས་བྱུང་སོང་། ཨེ་ནི་1993ལོ་ལ་ཨེ་ནི་སྦེལ་ཀོབ་ཨེ་ནི་བོད་ཁྱིམ་གྱི་ད་ག་རེ་ཟེར་རེད། སློབ་གྲྭའི་སློབ་སྤྱི་བསྐོ་བཞག་གནང་བ་རེད། ཨེ་ནི་ཕ་གིའི་འཛིན་རིམ་11་དང་12་ཀྱི་ཚོང་འབྲེལ་སློབ་སྦྱོང་གི་སྡེ་ཚན་section དེ་ཨེ་ནི་འགོ་འཛུགས་ཐུབ་པ་ཅིག་བྱུང་སོང་། ལགས་ལགས་སོ། ཉི་མ་ལགས། ད་ལྟ་ཅིག་གི་ད་ལྟ་ཁྱེད་ཀྱིས་བར་ན་ཅིག་གི་ད་ད་ འདས་པའི་གི་ལོ་རྒྱུས་མདོར་བསྡུས་ཅིག་སྔོན་ལ་གསུངས་པའི་རྗེས་ལ་ཡ་ད་ད་ལྟ་སློབ་གྲྭའི་གི་སྐོར་ལ་ཡ་ང་ཚོ་བཀའ་མོལ་གནང་ཡ་ཡིན་པ་སོང་ཙང་ད་ལྟ་ཅིག་གི་དཔལ་ཁང་སློབ་གཉེར་ཁང་གི་སྐོར་ལ་ཡ་ཨ་ནི་ཁྱེད་དང་མཉམ་དུ་ལ་ཡ་ཁྱེད་ཀྱི་སྐུ་ཟླ་དཔེར་ན་དབྱངས་ཅན་སྒྲོལ་དཀར་ལགས་ཀྱིས་དེ་དུས་ལ་མཉམ་ཞུགས་འདྲ་འདྲ་གནང་ཡོད་པ་སོང་ཙང་ད་དབྱངས་ཅན་ལགས་ཀྱི་ངོས་ནས་ད་ཡང་ཅིག་བོད་པའི་སྤྱི་ཚོགས་ནང་ལ་ཡ་ཅིག་ད་ཞབས་འདེགས་ག་རེ་ཞུས་བྱས་ནས་མཐའ་མའི་དུས་སུ་ད་ཅིག་གི་ཁྱེད་དང་མཉམ་དུ་ལ་ཡ་ཅིག་ད་སྒང་ཏོག་ནང་ལ་ཡ་དམིགས་བསལ་གྱི་ད་ཅིག་གི་སྒེར་གྱིས་འཛིན་པའི་སློབ་གྲྭ་དེ་རིགས་བཙུགས་ཡ་ཐོག་ལ་ཡ་ཡང་ཅིག་དམིགས་ཡུལ་ཆེན་པོ་རེ་ཅིག་ག་རེ་བཟུང་ཡོད་ན། ལགས། ཨ་ནི་དབྱངས་ཅན་ལགས་ད་ལྟ་བཞུགས་མེད། ཨ་ནི་ངའི་བུ་མོ་འདི་ཀ་ཊར་ཨེར་ཝེ་སི་ལ་ལས་ཀ་བྱེད་ཀྱི་ཡོད་པ་སོང་ཙང་ཕ་གིའི་གུང་སེང་ལ་ཕེབས་སོང་། ཁོ་རང་མ་སུ་རི་བོད་ཁྱིམ་ལ་ནས་སློབ་གྲྭ་ཐོན་ན་དེའི་གཞུག་ལ་ག་རེ་ཟེར་རེད། སིམ་ལ་སེན་བིཊ་ཀོ་ལེཇ་ནས་ཨ་ནི་དགེ་རྒན་འོས་སྦྱོང་ཐོན། དེའི་གཞུག་ལ་ཨ་ནི་ག་རེ་ཟེར་རེད། མ་སུ་རི་བོད་ཁྱིམ་དང་ད་ག་ནང་བཞིན་སེན་ཇོར་ཇིས་ཀོ་ལེཇ་ད་ག་ནང་བཞིན་གྱི་ཨ་ནི་ག་རེ་ཟེར། སྦེལ་ཀོབ་བོད་ཁྱིམ་གྱི་ད་དགེ་རྒན་གྱི་ལས་ཀ་ཕྱག་ལས་གནང་བ་རེད། ཨ་ནི་སྦེལ་ཀོབ་ལ་ཨ་ནི་ག་རེ་ཟེར་རེད། ས་གནས་བུད་མེད་ལྷན་ཚོགས་ཀྱི་ཚོགས་གཞོན་དང་། ད་ག་ནང་བཞིན་གྱི་ད་ག་རེ་ཟེར་རེད། སྒང་ཏོག་ལ་ཨ་ནི་ས་གནས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོའི་གི་ད་ཕྱག་ལས་དེ་འདྲས་གནང་ཡོད་རེད་ཞུ་ཡ་ཡིན། ལགས་ལགས་སོ། ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་བྱས་ནས་ད་ལྟ་རྣམ་པ་གཉིས་ཀྱིས་ཟུང་འབྲེལ་གྱི་ཐོག་ནས་ཅིག་སྒང་ཏོག་ནང་ལ་ཡ་ད་དཔེར་ན་ཅིག་གི་དཔལ་ཁང་སློབ་གཉེར་ཁང་གསར་འཛུགས་གནང་ཡོད་པ་རེད། ད་དེའི་གི་ད་ཅིག་གི་ཡང་ད་ངས་བཀའ་འདྲི་ཞུ་ཡ་དེ་གང་ཟེར་ན་རྒྱབ་ལྗོངས་དེ་ང་ཤེས་འདོད་རེ་བྱུང་སོང་། གང་ཡིན་ཟེར་ན་རྣམ་པ་གཉིས་ཀྱིས་ད་འདས་པའི་གི་ལོ་མང་པོའི་རིང་ལ་ཡ་བོད་པའི་སྤྱི་ཚོགས་ནང་ལ་ཡ་ཨ་ནི་ཞབས་ཕྱི་ཞུས་ཡོད་རེད། དམིགས་བསལ་གྱི་ད་ཅིག་གི་སློབ་གྲྭ་ཁག་འདྲ་མིན་ནང་ལ་ཡ་ད་བ་ཚོ་དགེ་རྒན་གྱི་ཐུགས་འགན་བཞེས་བྱས་ནས་དེ་གས་ཀྱི་ཉམས་མྱོང་ད་ཡ་ཅིག་གི་བཞེས་ནས་ཉམས་མྱོང་དེ་གས་བེད་སྤྱོད་གནང་བྱས་ནས་མཐའ་མའི་དུས་སུ་སྒང་ཏོག་ནང་ལ་སློབ་གྲྭ་དེ་འདྲ་ཅིག་གསར་འཛུགས་གནང་ཡ་ལ་ཡ་དགོངས་པ་བཞེས་ཡོད་པ་འདྲ། ཡིན་ནའི་ད་ཅིག་གི་དེའི་རྒྱབ་ལ་ཡ་ཡང་ཅིག་དམིགས་ཡུལ་གཙོ་བོ་རེ་ཅིག་ག་རེ་བཟུང་ཡོད་ན། སྟོབས་རྒྱལ་ལགས། ད་ག་རེ་ཟེར་རེད། དེ་སྔ་ཨ་ནི་དགེ་རྒན་བྱས་པའི་སྐབས་ལ་ཡིན་ན་ཡང་ཨ་ནི་སྒེར་གྱི་སློབ་གྲྭ་ཅིག་བཙུགས་ཡག་གི་འདོད་པ་ཅིག་ཡོད་ལ། ད་ནི་ཡིན་ན་ཡང་ཨ་ནི་དཔལ་འབྱོར་གྱི་འདང་ངེས་མེད་པ་སོང་ཙང་ཡུན་རིང་པོ་ཅིག་བཙུགས་ཐུབ་མ་སོང་། ད་དམིགས་ཡུལ་ངོ་མ་དེ་ག་རེ་ཡིན་ཟེར་ན་ཨ་ནི་ག་རེ་ཟེར་རེད། སོ་སོའི་རྐང་པའི་སྒང་ལ་ལངས་ཐུབ་ཡག་ཅིག་བྱེད་དགོས་རེད་བསམ་པ་རོབ་ཅིག་ང་རྒྱུན་དུ་བསམ་གྱི་ཡོད། ད་ངའི་མཐོང་ཚུལ་ལ་ག་རེ་འདུག་ཟེར་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཨ་ནི་ག་རེ་ཟེར་རེད། གཞན་ལ་སྐྱབས་བཅོལ་ཡག་གི་གོམས་གཤིས་ཅིག་ཡོད་ཡིན་པ་རེད། བྱས་ཙང་ཨ་ནི་ཡང་ཕུགས་རྒྱང་རིང་པོའི་བསམ་བློ་ཅིག་བཏང་པ་ཡིན་ན་གཞན་ལ་ཉི་མ་གཅིག་ཨ་ནི་རོགས་རམ་དེ་འདྲའི་ཆད་པ་ཡིན་ན་ཨ་ནི་ཁག་པོ་ཆགས་ཀྱི་རེད་བསམ་གྱི་འདུག་བྱས་ཙང་གཞུང་སྒེར་གཉིས་ཀའི་ཐོག་ནས་བྱས་པའི་སོ་སོའི་རྐང་པའི་སྒང་ལ་ལངས་ཡག་ཅིག་དང་། ད་ག་ནང་བཞིན་གཞན་དབང་སྟབས་བསྟུན་བྱེད་མ་དགོས་པ་ཅིག་བྱེད་ཐུབ་ན་ཡག་པོ་ཡོང་གི་རེད་བསམ་གྱི་འདུག་ད་ག་ནང་བཞིན་ད་ག་རེ་ཟེར་རེད། ངའི་སྐྱེ་དམན་གྱི་ཕ་མ་དང་སྤུན་མཆེད་ཚང་མ་སྒང་ཏོག་ལ་ཡོད་རེད། བྱས་ཙང་ཁོ་རང་སྒང་ཏོག་ལ་ཕེབས་ཡག་གི་འདོད་པ་གནང་གི་འདུག་ཨ་ནི་བྱས་ཙང་འདི་ཡུལ་མི་མང་ཆེ་ནང་པ་སོང་ཙང་ཨ་ནི་དང་བོད་པའི་སློབ་ཕྲུག་ཚོ་ལ་ཨ་ནི་བོད་ཀྱི་རིག་གཞུང་དེ་ཁྱབ་སྤེལ་ཐུབ་ན་བསམ་བྱས་ང་ཚོས་སློབ་གྲྭ་དེ་འདྲ་ཞིག་འགོ་འཛུགས་བྱས་ཡིན་ཞུ་ཡ་ཡིན། ལགས་ལགས་སོ། ཉི་མ་ལགས། ད་ཁྱེད་ཀྱིས་ངོ་སྤྲོད་གནང་བ་ནང་བཞིན་བྱས་ནས་དངོས་གནས་ཅིག་ད་སློབ་གྲྭ་གསར་པ་ཅིག་ད་དེ་འདྲ་ཅིག་གི་བཙུགས་ན་དེའི་ངོས་ནས་གཅིག་ནས་བོད་པའི་སྤྱི་ཚོགས་ལ་ཡང་བར་ན་རེད། ལྷག་པར་དུ་སྒང་ཏོག་ཁུལ་གྱི་ད་ཅིག་གི་ས་ཆ་དེ་ཡང་ཅིག་བོད་པ་མང་པོ་ཡོད་པ་གང་ཞིག་ལ་དེ་བོད་པ་དང་འབྲེལ་བ་ཡོད་པའི་ཡང་ཅིག་མི་རིགས་མང་པོ་ཅིག་ཡོད་པ་རེད། བྱས་ཙང་སློབ་གྲྭ་དེ་འདྲ་ཅིག་དངོས་གནས་ཅིག་སྒང་ཏོག་གི་ཆགས་སྟངས་དེ་ག་རེ་ཟེར་ན་སྤྱིར་བཏང་སློབ་གྲྭ་ཟེར་དུས་ག་ལ་ཡ་བར་ན་ཐང་ཆེན་པོ་དེ་འདྲ་འདྲ་མ་འདྲ་དེ་འདྲའི་གུ་ཡངས་པོ་དེ་འདྲའི་སོགས་ཅིག་གོ་ཡ་ཅིག་རེད། དེ་ཡིན་ནའི་ད་སྒང་ཏོག་པའི་ད་ཡང་ཅིག་རི་རྒྱུད་ཀྱི་ད་ཅིག་གི་ས་ཁུལ་གཙོ་བོ་ཅིག་ཆགས་ཡོད་པ་སོང་ཙང་ཕ་གིའི་ད་སློབ་གྲྭ་དེ་འདྲ་ཅིག་བཙུགས་ཡ་ལ་ཡ་ཅིག་དངོས་གནས་ཐོག་མར་ད་ཅིག་གི་དཔལ་འབྱོར་གཅིག་པོ་མ་ཡིན་པའི་གང་ཅིའི་ཐོག་ནས་ཅིག་སྐུ་ངལ་དེ་འདྲ་བྱུང་ཡོད་རྒྱུ་རེད། དཔེར་ན་ད་དེ་འདྲ་ལ་ཡ་ཅིག་ཨིན་ཇི་སྐད་ལ་མ་སོང་ནས་ཅེ་ལེན་ཇི་ཟེར་བ། དེ་གས་ལ་ཨ་ནི་ཁྱེད་རྣམ་པ་གཉིས་ཀྱིས་ཅིག་ག་ཚོད་རེ་གདོང་ལེན་རེ་ཅིག་ག་འདྲས་གནང་ཡིན་ན་ཞུ་ཡ་ཅིག་དང་སྐུ་ངལ་རེ་ག་རེ་ག་རེ་ཐོག་མར་ཅིག་སྐུ་ངལ་ད་འཕྲད་ཡོད་པ་ཐག་ཆོད་པ་རེད། དེ་འདྲ་སྐུ་ངལ་དེ་གས་ག་ལེ་ག་ལེ་ག་འདྲས་སེལ་གནང་ཡིན་པ། སྟོབས་རྒྱལ་ལགས། ད་ག་རེ་ཟེར་རེད། ཐོག་མར་དཀའ་ངལ་ཆེ་ཤོས་དེ་དཔལ་འབྱོར་གྱི་དཀའ་ངལ་རེད། ད་དགེ་རྒན་ཚོ་ལ་དཔལ་འབྱོར་ཞེ་དྲག་མེད་པ་དེ་ཚང་མས་མཁྱེན་གསལ་རེད། དེ་ནས་ག་རེ་ཟེར་རེད། ལག་འཁྱེར་དང་ད་ག་ནང་བཞིན་གྱི་ག་རེ་ཟེར་རེད། ས་ཆ་དང་ཁང་པ་ཉོ་ཡ་དང་། ད་དེ་འདྲའི་ཐོག་ལ་དཀའ་ངལ་ཏན་ཏན་འཕྲད་སོང་ཞུ་ཡ་ཡིན། ད་ཡིན་ནའི་ད་ལྟ་སྦེང་ལོར་དང་བལ་ཡུལ་དུ་ངའི་སྤུན་ཀྱག་དེ་འདྲ་ཡོད། ཁོང་ཚོས་ཡིན་ནའི་ག་རེ་ཟེར་རེད། ག་རེ་ཟེར་རེད། དངུལ་ཕྲན་བུ་ཡིན་ནའི་སྐྱེད་ཀ་ཆུང་ཆུང་གི་ཐོག་ནས་ཡིན་ནའི་རྒྱབ་སྐྱོར་རོགས་རམ་ཡག་པོ་གནང་སོང་། ངས་ག་དུས་ཡིན་ན་ཐུགས་རྗེ་ཆེ་ཞུ་གི་ཡོད། དེ་དང་ཨ་ནི་དབྱངས་ཅན་ལགས་ཁོང་གིས་གཙོས་ད་ག་རེ་ཟེར་རེད། སློབ་གྲྭ་དེབ་སྐྱེལ་བྱེད་ཡ་དང་ད་ག་ནང་བཞིན་གྱི་ཨ་ནི་ལག་འཁྱེར་བཟོ་ཡ་ལ་སོགས་པ་གང་ཅིའི་ཐོག་ནས་མཐུན་རྐྱེན་ཡག་པོ་རང་གནང་བྱས་ཨ་ནི་དཀའ་ངལ་དེ་ཚོ་རིམ་པས་སེལ་ཐུབ་པ་བྱུང་སོང་ཞུ་ཡ་ཡིན། ལགས་སོ། ད་ལྟ་སློབ་གྲྭ་དེ་ཡིས་ད་ཅིག་ག་འདྲས་ཆེ་ཆུང་ག་འདྲས་བྱས་པས་ནས་འཛིན་སྐྱོང་བྱས་ཐོག་ལ་ཡ་ཅིག་འཛིན་སྐྱོང་ད་ཅིག་གི་ཚོགས་ཆུང་ཟེར་ན་འདྲ་ཅིག་གི་གོ་བར་ནིང་བོ་ཌི་ཟེར་འདྲ་དགོས་ཀྱི་ཡོད་རེད། བྱས་ཙང་དེའི་ནང་ལ་ཡ་ད་ཅིག་གི་རྣམ་པ་གཉིས་གཙོ་བོར་བྱིན་པ་སོང་ཙང་དེ་ལ་ད་ལྟ་ངས་གོང་དུ་ངོ་སྤྲོད་ཞུས་པ་ནང་བཞིན་བྱས་ནས་ཉི་མ་ལགས་ཀྱིས་ད་སློབ་སྤྱི་གི་ད་ཅིག་མཚན་ཐོག་ནས་ཐུགས་འགན་བཞེས་ཀྱི་ཡོད་རེད། ཡིན་ནའི་ད་ཁྱེད་རང་མཉམ་དུ་ལས་ཕྱག་ལས་མཉམ་དུ་གནང་མཁན་ད་དབྱངས་ཅན་སྒྲོལ་དཀར་ལགས་ཀྱིས་ད་སློབ་གྲྭའི་དེའི་འཛིན་སྐྱོང་ཐོག་ལ་ཡ་ད་ནམ་རྒྱུན་ནས་ཐུགས་འགན་ག་རེ་བཞེས་གནང་གི་ཡོད་རེད། ལགས་འོང་། ཨ་ནི་ད་སློབ་གྲྭ་ཁག་གི་སྒྲིག་གཞི་གཅིག་མཚུངས་རེད། ང་ཚོའི་སློབ་གྲྭ་ཡིན་པ་ཡིན་ན་ཡང་ཨ་ནི་དེབ་སྐྱེལ་བྱེད་དགོས་ཡ་དང་། ད་ག་ནང་བཞིན་ང་ཚོ་འཛིན་སྐྱོང་ཚོགས་ཆུང་བསྐོས་ཡོད་ལ། དེའི་ནང་ལ་ད་གཙོ་བོ་ང་རང་སློབ་སྤྱི་དང་། ད་ག་ནང་བཞིན་དབྱངས་ཅན་ལགས་ད་ཧེཌ་མི་སི་ཊྲེ་སི་གི་ཨ་ནི་ལས་འགན་འཁྱེར་བྱས་ཨ་ནི་མཉམ་དུ་ལས་ཀ་བྱེད་བཞིན་པ་ཡིན་ཞུ་ཡ་ཡིན། ལགས་ལགས་སོ། ད་ལྟ་སློབ་གྲྭ་འདི་ད་ཅིག་འགོ་བཙུགས་བྱས་ནས་ཐོག་མར་རྣམ་པ་ཚོའི་སློབ་གྲྭ་འདི་ཆུང་ཆུང་ཅིག་འཛིན་གྲྭ་དང་པོ་ནས་ཅིག་ལྔ་པ་བར་བྱས། རིམ་པས་རིམ་པས་ད་ད་ཆ་སྐབས་སུ་བབ་པ་ལ་ཡ་ད་ཅིག་དཔལ་ཁང་ཨེ་ཀ་ཌེ་མི་གི་ཅིག་སློབ་གྲྭའི་གི་ད་ཚད་གཞི་དེ་ཧ་ལམ་ཅིག་འཛིན་གྲྭ་བརྒྱད་པ་བར་དུ་འདྲ་ཞིག་སླེབས་བསྡད་ཤག་བྱས་ཙང་ད་དེ་འདྲས་ད་ག་ལེ་ག་ལེ་འཕེལ་ཡ་དེའི་རྒྱབ་ལ་ཡ་ཅིག་རྣམ་པ་ཚོས་ཀྱི་རྒྱབ་བཤད་བྱས་བྱས་གཟིགས་པ་ཡིན་ན་ད་ཅིག་སློབ་གྲྭ་དེ་ལ་ཡ་ཅིག་གི་ད་བོད་པའི་སྤྱི་ཚོགས་ཡིན་ན་འདྲ་ས་གནས་མི་མང་ཚོས་ཧ་ལས་པའི་ཅིག་གི་རྣམ་པ་ཚོས་ཀྱི་སློབ་སྦྱོང་སྤྲད་སྟངས་དེ་ལ་ཡ་དགའ་པོ་དང་ཅིག་མོས་པོ་ཞེ་པོ་བྱུང་གི་མེད། དེ་འདྲས་ཀྱི་མཚོན་དོན་འདྲ་ཞིག་མེད་ན། ལགས་འོང་། ད་ག་རེ་ཟེར་རེད། སྤྱིར་བཏང་ཨ་ནི་སྒང་ཏོག་ལུང་པ་ལ་སྒེར་གྱི་སློབ་གྲྭ་མང་པོ་ཞེ་དྲག་འདུག་དེ་དང་ད་ག་རེ་ཟེར་རེད། ཨིན་ཇིའི་སྐད་ལ་ཀོམ་པི་ཊི་ཤན་ཟེར་བ་དེ་མང་པོ་ཡོད་ཡིན་པ་རེད། ད་ཡིན་ནའི་ཐོག་མར་ང་ཚོས་ནར་སི་རི་ནས་འགོ་བཙུགས་བྱས་ཨ་ནི་རིམ་པས་ག་ལེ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 ་ཡ་ཨ་ནི་ག་རེ་ཟེར་རེད། འཛིན་གྲྭ་ཐོག་མར་ང་ཚོ་སློབ་གྲྭ་བཙུགས་དུས་ཙམ་པ་དཔལ་ལྡན་ཁང་གསར་སློབ་གྲྭ་ཟེར་ཅིག་ཨ་རི་ཐང་ལ་ཅིག་ཆུང་ཆུང་ཅིག་ཁང་གླ་ལ་བསྡད་བྱས་ཨ་ནི་སློབ་གྲྭ་ཅིག་བཙུགས་པ་ཡིན། དེའི་གཞུག་ལ་ག་རེ་ཟེར་རེད། རྒྱལ་ས་རང་ལ་ཨ་ནི་ཐོན་མི་སམ་བྷོ་ཊའི་གི་སློབ་གྲྭ་ཅིག་ཡོད་རེད། ཁོང་ཚོ་ཡང་ག་རེ་ཟེར་རེད། སློབ་གྲྭ་གསར་དུ་བསྐྱོན་བྱས་དེ་སྟོང་པ་ཆགས་བྱས་ང་ཚོས་ཨ་ནི་ལེན་པ་ཡིན། དེ་ནས་ད་ཡང་ལོ་ཁ་ཤས་སྔོན་ལ་ག་རེ་ཟེར་རེད། ཁང་བདག་ཆོལ་ཁ་གསུམ་རེད། དེ་ཁོང་ཚོས་ཁོ་རང་ཚོ་ལ་གོ་ཡོད་གསུངས་བྱས་ང་ཚོ་ཨ་ནི་ད་ས་ཆ་ཅིག་འཚོལ་བྱས་ཨ་ནི་སྟབས་ལེགས་ཀ་ཅིག་ལ་ད་སྒང་ཏོག་ཨ་རི་ཐང་ཟེར་ཏེ་ཨ་ནི་ས་ཆ་ཆུང་ཆུང་ཅིག་རག་སོང་། ཨ་ནི་དེ་ཡ་སློབ་གྲྭ་ཁང་པ་གསར་པ་བརྒྱབ། དེ་ནས་ཐང་ཆུང་ཆུང་ཅིག་དང་ཨ་ནི་ཚོགས་ཁང་རོགས་ཅིག་བརྒྱབ་ཐུབ་སོང་ཟེར་ནས་ཞུ་ཡ་ཡིན། ལགས་ལགས་སོ། དེ་ལྟར་སློབ་གྲྭ་དེ་ནང་ད་ཅིག་གི་སློབ་ཕྲུག་ད་ག་ལེ་ག་ལེ་ལོ་རིམ་བཞིན་དུ་འཕེལ་ཡས་པ་སོང་ཙང་ད་སྤྱིར་བཏང་གི་ད་ཅིག་གི་བུ་དང་བུ་མོ་གི་ཅིག་གྲངས་འབོར་ཅིག་ཆ་སྙོམས་རེ་ཅིག་ག་ཚོད་ཡིན་ན་ཞུ་བ་ཅིག་དང་ད་ཅིག་གི་སློབ་གྲྭ་དེ་ཨ་ནི་ཅིག་གི་ད་གཙོ་བོ་བའི་ཁྱད་ཆོས་དེ་བོད་མི་རང་ཉིད་ཀྱི་ད་བོད་ཕྲུག་ཚོ་གི་སློབ་གྲྭ་ཆེད་དུ་ཡིན་པ་ཅིག་གི་ཡ་ད་རྣམ་པ་ཁྱེད་རང་གི་ཞལ་ནས་མར་གསུངས་པ་དེ་ནས་རྣམ་པ་ཁ་ཚོར་གསལ་པོ་ཆགས་ཀྱི་འདུག་དེ་འདྲ་ཡིན་པའི་ཆ་ནས་ད་ཅིག་གི་སློབ་གྲྭ་དེ་གི་ཨ་ནི་ཅིག་གི་ད་ནང་ལ་ཡ་ད་སློབ་སྦྱོང་བྱེད་དུས་སྒང་ལ་ཡ་ཅིག་ཡང་ཅིག་བུ་མོ་དེ་ག་ཚོད་བཅུག་གི་ཡིན། བུ་དེ་ག་ཚོད་བཅུག་གི་ཡིན་བསམ་པ་དེ་འདྲས་ཀྱི་ཅིག་གི་གཏན་འབེབས་བྱས་པའི་གྲངས་ཚད་རིམ་འདྲ་ཡིན་རྣམ་པ་ཚོས་ཀྱིས་གསུངས་ཡོད་ན། རྡོ་རྗེ་ལགས། ད་ང་ཚོ་དེ་གྲངས་ཚད་ར་བོ་དེ་དེ་འདྲའི་གལ་མེད་ལ། ད་ཅི་གོང་དུ་ཞུས་པ་ནང་བཞིན་སྒང་ཏོག་ལུང་པ་ལ་སྒེར་གྱི་སློབ་གྲྭ་མང་པོ་ཞེ་པོ་ཅིག་ཀོམ་པི་ཊི་ཤན་ཞེ་པོ་ཅིག་ཡོད་རེད། ང་ཚོ་འདི་ནས་ག་རེ་ཟེར་རེད་དེ། ད་ སློབ་གྲྭ་བཙུགས་མཁན་འདི་འདྲས་མང་པོ་ཞེ་དྲག་ཡོད་མ་རེད་ལ། དེ་ཙང་གྲངས་ཚད་དམིགས་བསལ་མེད། ཨ་ནི་བུ་དང་བུ་མོ་བྱས་པ་ཡིན་ན་བུ་ཏོག་ཙམ་མང་ཡོད་ཞུ་ཡ་ཡིན། ལགས་ལགས་སོ། ད་གལ་ཆེ་ཤོས་གཅིག་ག་རེ་ཟེར་ན། ད་སློབ་གྲྭའི་གི་སློབ་ཚན་དེ་གའི་ད་ཅིག་གི་མངའ་སྡེ་གི་ག་ཚོད་རེད། ཤེས་རིག་གི་ག་ཚོད་རེད། གཏན་འབེབས་བྱས་པ་དེ་འདྲའི་སློབ་ཚན་ཡིན་པ་ཡིན་ན། གང་གལ་ཆེ་ཤོས་དེ་ག་རེ། རྒྱ་གར་ནང་ལ་ཡ་ད་སྐད་ཡིག་མང་པོ་ཞེ་པོ་ཅིག་ཡོད་སོང་ཙང་། སློབ་གྲྭ་ཕལ་ཆེ་བ་ནང་སྤྱིར་བཏང་Three Language Formula ཟེར་བྱས་སྐད་ཡིག་གསུམ་ཙམ་ཅིག་ད་དམའ་རིམ་ནས་ཡར་སྦྱང་དགོས་པ་སོང་ཙང་། རྣམ་པ་ཚོའི་སློབ་གྲྭ་དེའི་ནང་ལ་ཡ་ད་ཨིན་ཇི་དེ་ད་གལ་ཆེ་ཤོས་བྱས། གཉིས་པ་དེ་སོ་སོའི་གི་ཕ་སྐད་ག་ཚོད་བོད་སྐད་དེ་བོད་ཡིག་དེ་བྱས། གསུམ་པ་དེ་ད་ག་རེ་རེ་ཅིག་བསླབ་གནང་གི་ཡོད་ན། ལགས། ད་རང་རེད། ག་ཚོད་རེད། ད་ལྟ་CBSE་གི་སྒྲིག་གཞི་གཞིར་བཟུང་བྱས་པ་ཡིན་ན་Three Language Formula་དེ་དགོས་ཀྱི་ཡོད་རེད། དེ་དང་ང་ཚོའི་དེ་ཨིན་ཇི་དེ་སྐད་ཡིག་དང་པོ་བྱས། ཨ་ནི་བོད་ཡིག་དང་ནེ་པ་ལི་དེ་གང་རུང་ཨ་ནི་གདམ་ག་ཡོད་བྱས། དེ་སྐད་ཡིག་གཉིས་པ་བྱས། ཨ་ནི་གསུམ་པ་དེ་ཧིན་དི་གི་སྐད་ཡིག་དེ་བཞག་ཡོད་ཞུ་ཡ་ཡིན། ད་དེ་གལ་ཆེ་ཤོས་གཅིག་ག་རེ་ཟེར་ན། ད་ལྟ་གཅིག་གི་ཨ་ནི་ག་ཚོད་རེད། དགེ་རྒན་དང་གཅིག་གི་དགེ་ཕྲུག་གི་ད་བར་ནས་གཅིག་གི་འབྲེལ་བ་རེད། དམིགས་བསལ་གྱི་གཅིག་གི་ཨ་ནི་སློབ་གྲྭའི་ནང་གི་སློབ་ཕྲུག་དེ་གས་ད་ཤེས་ཡོན་གྱི་ཆེད་དུ་ད་གཅིག་གི་བསྐོང་བ་ཡིན་པ་སོང་ཙང་། ཤེས་ཡོན་ཆེད་དུ་ཕ་མས་བཏང་པ་ཡིན་པ་སོང་ཙང་། ད་ཁོང་ཚོའི་ཤེས་ཡོན་འདི་དངོས་གནས་གཅིག་གི་ད་གང་ཡག་ཡག་ཅིག་རྩེ་ཕུད་ཡོང་ཡ་ཆེད་དུ་ད་ཆ་རྐྱེན་རུ་མང་པོ་ཅིག་ཚང་དགོས་ཡོད་རེད། དེ་ནས་ནི་གལ་ཆེ་ཤོས་ཅིག་ད་ག་ཚོད་རེད། Individual attention་བྱས་བྱས་དགེ་རྒན་གྱིས་ཨ་ནི་བས་ད་སྤུ་གུ་བས་ད་ཅིག་གི་རེ་རེ་ལ་ཁག་པོ་ཡིན་གྱི་རེད། ཡིན་ནའི་སྤུ་གུ་གང་ཉུང་ཉུང་ལ་ཡ་ད་ཅིག་གི་དམིགས་བསལ་དོ་སྣང་སྤྲད་བྱས་གང་ལྟར་སྤུ་གུ་ཚང་མ་ལ་ཡ་ཅིག་ད་སྤྱི་སྙོམས་ཀྱི་ད་ཤེས་ཡོན་ཐོག་ལ་དོ་སྣང་ཡོད་ཡ་སོང་རེད། ཅིག་དེ་གལ་ཆེན་པོ་ཞེ་པོ་ཅིག་གི་ད་བརྩི་གི་ཡོད་སོང་ཙང་། ད་འདི་རྣམ་པ་ཚོའི་ཕ་གིའི་ནང་ལ་ཡ་ཨིན་ཇི་སྐད་ལ་མ་སོང་ནས་teacher student ratio་བརྗོད་པ་ད་ཅིག་དགེ་རྒན་དང་སློབ་ཕྲུག་གི་གྲངས་ཚད་དེ་ཅིག་ག་ཚོད་རེད། ད་ཞེ་དྲག་གི་གཞུང་གི་སློབ་གྲྭ་ནང་བཞིན་མ་ཡིན་པ་ཞེ་པོ་ཅིག་ཁྱད་པར་ཆེན་པོ་འདྲ་མེད་པ་ཅིག་ག་རེ་གནང་གི་ཡོད་ན། ལགས། ད་ང་ཚོའི་སློབ་གྲྭ་དེ་སློབ་ཕྲུག་མང་པོ་ཞེ་དྲག་ཡོད་མ་རེད་ལ། དེ་དང་ཨ་ནི་འཛིན་གྲྭ་གཅིག་གི་ནང་ལ་སློབ་ཕྲུག་25་ལས་ལྷག་མེད་ལ། ལགས་ལགས་སོ། ཨ་ནི་སློབ་ཕྲུག་ཉུང་ཉུང་སོང་ཙང་individual attention་དེ་ཡག་པོ་ཡོང་གི་འདུག་ཞུ་ཡ་ཡིན། ལགས་ལགས་སོ། ད་ཅིག་ད་སློབ་གྲྭ་མང་པོ་ཅིག་ནང་ལ་ཡ་ཅིག་ད་ཡིག་ཚད་ད་རེད་བ། འགྲན་བསྡུར་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་ད་ལྟ་རྣམ་པ་ཚོའི་སློབ་གྲྭ་དེ་འཛིན་གྲྭ་8་པ་བར་དུ་སླེབས་ཡོད་པ་སོང་ཙང་། ད་མ་འོངས་པ་ལ་ག་ལེ་ག་ལེ་ག་ལེ་འཛིན་གྲྭ་10་པ་དང་12་བར་འགྲོ་གི་ཡོད་པ་སོང་ཙང་། ད་ཅིག་གི་སློབ་གྲྭའི་ནང་གི་ཅིག་སློབ་སྦྱོང་གི་ཞོར་ལ་ཡ་ད་ཅིག་གི་དམིགས་བསལ་གྱི་ཅིག་འཛིན་གྲྭ་ཚོགས་ཡ་དེ་རེད། ད་ཕ་མའི་ངོས་ནས་ད་ཅིག་གི་སྤུ་གུའི་ཤེས་ཡོན་དོན་དག་ལ་ཡ་ད་མཉམ་རུབ་ཕྱར་གྲུ་མཉམ་འདེགས་ག་ཚོད་ཅིག་གནང་གི་འདུག་ཡོད་ན། ལགས། དེ་ཕ་མ་དེ་ཚོས་སློབ་སྦྱོང་གི་ཐོག་ལ་དོ་སྣང་ཆེན་པོ་ཞེ་དྲག་གནང་གི་འདུག་ཨ་ནི་བྱས་ཙང་ཨ་ནི་ག་ཚོད་རེད། རྩ་བའི་སློབ་གྲྭ་ལ་ད་ག་ཚོད་རེད། དགེ་རྒན་ཚོས་གང་ཐུབ་ཐུབ་ར་ཅིག་སློབ་གནང་གི་ཡོད་རེད། ད་ཡིན་ནའི་ཕ་མ་ཚོས་ཡང་དེ་ག་ཚོད་རེད། སློབ་ཕྲུག་ཚོ་ག་ཚོད་རེད། སྒེར་གྱི་ཡང་ད་ཊིའུ་ཤན་ཟེར་གྱི་རེད་བ། ཟུར་སྦྱོང་སློབ་སྦྱོང་དེ་འདྲའི་གནང་མཁན་མང་པོ་འདུག་ཞུ་ཡ་ཡིན། ལགས་ལགས་སོ། ད་སློབ་གྲྭའི་ནང་ལ་ཡ་མཐུན་རྐྱེན་ད་ཅིག་གི་སྣ་མིན་སྣ་ཚོགས་ཅིག་གི་ཚང་དགོས་ཡ་ཅིག་སློབ་གྲྭ་ཚད་ལྡན་ཅིག་གི་ད་ཅིག་གི་དངོས་གནས་མཚན་ཉིད་ཚང་དགོས་ཡོད་པ་ཞིག་གི་ལ་ངོས་འཛིན་ཞུ་གི་རེད། དེ་འདྲ་ཡིན་པའི་ཆ་ནས་ད་ཅིག་གི་འཛིན་གྲྭའི་ནང་ལ་ཡ་ད་དགེ་རྒན་ཚོ་གི་ཅིག་གི་སློབ་སྤེལ་གནང་པ་ཙམ་གྱིས་མ་ཟད། ད་འཛིན་གྲྭའི་གི་ཞོར་ལ་ད་ཅིག་གི་ད་ཕྲུ་གུའི་གི་ལུས་ངག་ཡིད་གསུམ་ད་ཅིག་གི་all round development་ཟེར་བྱས་ད་རེད་བ། གང་ཅིའི་ཐོག་ནས་ཡར་རྒྱས་འགྲོ་ཡ་དང་། ཕྲུ་གུ་ཚོའི་གི་ད་ཅིག་རང་བཞིན་གྱི་ཅིག་གི་རྣམ་དཔྱོད་དེ་འཕེལ་ཡ་དང་ཡར་རྒྱས་འགྲོ་ཡ་ལ་ཡ་ད་ཅིག་རྩེད་མོའི་རིགས་རེད། ད་ནང་བཞིན་པ་ལུས་རྩལ་རེད། ད་ནང་འདྲ་མ་འདྲ་ཡང་དེ་འདྲ་ཅིག་ད་སློབ་གྲྭའི་གི་ནང་ལ་ཡ་ཅིག་གི་སྤྱིར་བཏང་གི་གོ་སྒྲིག་ཞུ་གི་ཡོད་པ་སོང་ཙང་། རྣམ་པ་ཚོའི་སློབ་གྲྭ་ནང་ལ་ད་ཅིག་གི་དེ་འདྲས་ཀྱི་ད་དཔེར་ན་co-curricular་ཟེར་ན་རེད་བ། སློབ་སྦྱོང་དང་འབྲེལ་བ་ཡོད་པའི་ལས་འགུལ་དང་དེ་འཆར་གཞི་ག་རེ་ག་རེ་ཅིག་ཕྱག་ལེན་བསྟར་གནང་གི་ཡོད་ན། ད་ང་ཚོས་དེ་ག་རེ་ཟེར་རེད། རྩེད་ཐང་ཆེན་པོ་དེ་འདྲའི་རྩེད་ཐང་ཆུང་ཆུང་ཆུང་མ་ཞིག་ཡོད་མ་རེད་ལ། ད་ཡིན་ནའི་ཞོགས་པའི་སློབ་ཕྲུག་ཚོ་ལ་ལུས་རྩལ་ཡག་པོ་བསླབ་ཀྱི་ཡོད། དེ་དང་ད་co-curricular activities་གི་ཐོག་ལ་ད་ག་རེ་ཟེར་རེད། ང་ཚོ་དེ་སློབ་ཕྲུག་ཚོ་འཛིན་གྲྭའི་བར་ལ་བགྲོ་གླེང་གནང་ཡག་བྱས། ད་ག་ནང་བཞིན་གྱི་ཨ་ནི་elocution་ཞུ་རེད་བ། ད་ག་རེ་ཟེར་རེད། ངག་སྐྱོར་བྱེད་ཡག་དང་། དེ་དང་ཨ་ནི་ད་ཡག་ག་གཅིག་ལ་ད་ང་ཚོའི་དེ་དགེ་རྒན་གྱི་ཉིན་མོ་གི་སྐབས་ལ་ཨ་ནི་སློབ་ཕྲུག་ཚང་མས་ཨ་ནི་ག་རེ་ཟེར་རེད། མཉམ་ཞུགས་གནང་བྱས་ཨ་ནི་དགེ་རྒན་གྱི་ཉིན་མོ་གྲ་རྒྱས་པོ་བྱེད་ཀྱི་ཡོད་ལ། ད་སློབ་གྲྭ་མང་ཆེ་ལ་ད་དགེ་རྒན་ཉིན་མོ་དང་དུས་ཆེན་དེ་འདྲའི་སྐབས་ལ་སློབ་ཕྲུག་འདེམས་སྒྲུག་གནང་ནས་ཨ་ནི་ཅིག་འགྲེམས་སྟོན་དེ་འདྲ། ད་ཡིན་ནའི་ང་ཚོས་དེ་དམིགས་བསལ་ག་རེ་ཡོད་ཟེར་ན། ང་ཚོས་དེ་ཕྲུ་གུ་ཡག་ཉེས་ཀྱི་འདེམས་སྒྲུག་ཁྱོན་ནས་བྱེད་ཀྱི་མེད། ཨ་ནི་ག་ཚོད་རེད། འཛིན་གྲྭ་རེ་རེ་ནས་ཨ་ནི་པྲོ་གྲམ་རེ་རེ། དེའི་སློབ་ཕྲུག་ཆ་ཚང་ཡོད་པ་ཅིག་སློབ་གྲྭ་སློབ་ཕྲུག་ཚང་མ་ལོ་ལ་ཨ་ནི་ཅིག་ག་ཚོད་རེད། དེ་ཞབས་བྲོ་འཁྲབ་ཡག་དང་དེ་འདྲའི་གི་གོ་སྐབས་ཆ་ཚང་ཅིག་ཨ་ནི་ཕུལ་གྱི་ཡོད། ཨ་ནི་འདི་ཚང་མ་ལ་ཏོག་ཙམ་གོ་སྐབས་ཡག་པོ་རག་ཙང་ཨ་ནི་ཁོང་ཚོ་གཞས་ཞབས་བྲོ་དེ་འདྲའི་འཁྲབ་ཡག་དང་ཨ་ནི་ཅིག་གི་བགྲོ་གླེང་བྱེད་ཡག་དང་དེ་འདྲའི་ཐོག་ལ་ཨ་ནི་ཡག་པོ་ཆགས་ཀྱི་འདུག་ཞུ་ཡ་ཡིན། ལགས་ལགས་སོ། ཉི་མ་ལགས། ད་ལྟ་ཁྱེད་རང་གིས་གོང་དུ་ངོ་སྤྲོད་གནང་བ་དེ་དངོས་གནས་ཐུགས་རྗེ་ཆེ་ཞུ་ཅིག་དང་། སློབ་གྲྭའི་གི་ལོ་རྒྱུས་ད་ཅིག་གི་དངོས་གནས་བྱས་པ་ཡིན་ན་ཞེ་དྲག་གི་ག་ཚོད་རེད། གཏིང་ཟབ་པོ་རེད། ཡིན་ནའི་གཅིག་དང་གཉིས་ཟེར་ཅིག་བཀའ་འདྲི་ཞུ་ཡ་གི་ད་ད་ལྟའི་དུས་ཚོད་དེ་ཐོག་ནས་འགྲིག་གི་མི་འདུག་ད་ཡིན་ནའི་ད་ངས་གཅིག་གི་དཔེར་ན་ཉི་མ་ལགས་ཁྱེད་རང་དང་ཁྱེད་རང་གི་སྐུ་ཟླ་དབྱངས་ཅན་སྒྲོལ་དཀར་ལགས་རྣམ་གཉིས་ཀྱི་ཐོག་ཟུང་འབྲེལ་གྱི་ཐོག་ནས་ད་ད་ལྟ་བར་དུ་དངོས་གནས་ཅིག་བོད་པའི་སྤྱི་ཚོགས་ནང་ལ་ཡ་སོ་སོའི་རྐང་པའི་སྒང་ལ་ལངས་ཡ་གི་ད་ཅིག་གི་ལས་འགུལ་ཅིག་སྤེལ་གནང་བྱས་ནས་ད་གཞན་ལ་ཅིག་གི་དངོས་གནས་དཔེ་མཚོན་ལ་མ་སོང་ན་བསྟན་གནང་ཡོད་རེད། འདི་འདྲ་ཡིན་པའི་ཆ་ནས་ད་ཅིག་ཁྱེད་རང་གི་ངོས་ནས་ཅིག་མ་འོངས་པའི་གི་བོད་ཀྱི་གཞོན་སྐྱེས་ཚོ་ལ་ཡ་ད་ཅིག་གི་ཨ་ནི་དཔེ་རུ་ཆུང་ཆུང་ཅིག་བསྟན་གནང་བྱས། དེ་དང་དེ་གཞོན་ནུ་ཚོ་གི་ངོས་ནས་རེད། ཨ་ནི་ཅིག་སོ་སོའི་གི་ཅིག་གི་ནང་རང་བཞིན་རྣམ་དཔྱོད་དེ་བེད་སྤྱོད་བྱས་པ་ཡིན་ན་དེ་འདྲས་དེ་འདྲས་བྱས་འདུག་བསམ་པ་ད་དེ་འདྲས་ཀྱི་ཐོག་ལ་ཡ་ཅིག་སློབ་བཤད་སྤེལ་ཡ་གི་ཁྱེད་རང་ངོས་ནས་བསླབ་བྱ་ལ་མ་སོང་ན་རེད། ལམ་སྟོན་འདྲ་ཅིག་ག་རེ་གནང་ན་ཐུགས་ཕན་གསོས་ཀྱི་རེད་དགོངས་ཀྱི་ཡིན་ན། ལགས་འོང་། ད་ག་རེ་ཟེར་རེད། ད་དེ་རིང་སང་གི་སློབ་ཕྲུག་ཚོ་ཨ་ནི་དེ་སྔ་ང་རང་ཚོ་ནང་བཞིན་གྱི་དཀའ་ངལ་མེད་པ་བྱས་ཨ་ནི་སྐྱིད་པོ་རྒྱག་པོའི་ཐོག་སློབ་སྦྱོང་བྱས་ཡོད་པ་སོང་ཙང་། ཁོང་ཚོ་དེ་ག་རེ་ཟེར་རེད། དཀའ་ངལ་ལ་གདོང་ལེན་ཞེ་དྲག་གནང་ཐུབ་ཀྱི་མི་འདུག་བསམ་གྱི་འདུག་ག་རེ། སློབ་ཕྲུག་ཕལ་ཆེར་ད་ཁ་ཤས་ད་ཡག་པོ་ཡོད་ཀྱི་རེད་དེ། ཡིན་ནའི་ཕལ་ཆེར་ཅིག་གིས་ད་ལས་སླ་བཅོས་རོགས་ཅིག་ག་ཚོད་གནང་གི་འདུག་ད་དེ་འདྲའི་ལས་སླ་བཅོས་གནང་པ་ཡིན་ན་ད་དེ་རིང་སང་གི་འཛམ་བུ་གླིང་འདི་འགྲན་བསྡུར་གྱི་འོག་ལ་འགྲོ་དགོས་ཀྱི་ཡོད་རེད། ཨ་ནི་བྱས་ཙང་འགྲན་བསྡུར་འདི་ཚོའི་ནང་ལ་འགྲོ་ཡག་ལ་ད་གྲ་སྒྲིག་ཡག་པོ་ཞེ་པོ་ཅིག་དགོས་ཀྱི་ཡོད་རེད། དཔེར་ན་ང་ཚོའི་བོད་པའི་སློབ་ཕྲུག་ཚོ་དེ་ནི་རྒྱ་གར་གྱི་ག་རེ་ཟེར་རེད། ཨིན་ཇི་ནི་རིང་IIT དང་ད་ག་ནང་བཞིན་གྱི་འཛིན་སྐྱོང་གི་སློབ་སྦྱོང་IIM བྱས། ད་ག་ནང་བཞིན་རྒྱ་གར་གཞུང་གི་ད་ལས་བྱེད་མཐོ་པོ་DC གི་ལས་བྱེད་བྱེད་ཡ་IAS དང་། ད་ག་ནང་བཞིན་གྱི་ད་ཌོག་ཊར་ཡིན་པ་ཡིན་ན་MD གི་ཌོག་ཊར་བྱེད་ཡ་དང་། ད་ག་ནང་བཞིན་གྱི་ད་རྩིས་ཀྱི་ཐོག་ནས་ཨ་ནི་ག་རེ་ཟེར་རེད། Chartered Accounts ད་དེ་ཚོའི་ཐོག་ལ་ཨ་ནི་ག་རེ་ཟེར་རེད། རྒྱ་གར་རྒྱལ་ཡོངས་འགྲན་བསྡུར་གྱི་འོག་ལ་འགྲོ་དགོས་ཀྱི་ཡོད་པ་སོང་ཙང་། དེ་ཚོའི་ཐོག་ལ་ཨ་ནི་ག་རེ་ཟེར་རེད། མང་པོ་ཅིག་འགྲོ་ཐུབ་ཀྱི་མི་འདུག་བསམ་གྱི་འདུག་ལ། ད་དེ་ཐུབ་པ་བྱས་པ་ལ་ཡིན་ན་ཐོག་མ་ནས་ག་རེ་ཟེར་རེད། རིགས་གཅིག་རྐང་འཛིན་གྱི་ཨ་ནི་ག་རེ་ཟེར་རེད། དམིགས་ཡུལ་ངེས་ཅན་ཅིག་གཟིགས་བྱས། ཨ་ནི་སློབ་གྲྭ་ཡོད་པའི་སྐབས་ནས་ཨ་ནི་ག་རེ་ཟེར་རེད། གྲ་སྒྲིག་ཡག་པོ་ཅིག་བྱས། དེ་ནས་གཞུག་ལ་ཨ་ནི་ཀོ་ཆིང་སེན་ཊར་དེ་འདྲ་ལ་ཕེབས། ཨ་ནི་ག་ཚོད་གྲ་སྒྲིག་ཡག་པོ་ཅིག་མ་བཏང་ན་རྒྱ་གར་རྒྱལ་ཡོངས་ཀྱི་དེ་ཚོའི་ནང་ལ་ཚུད་ཡག་ཞེ་དྲག་གི་ཁག་པོ་རེད་བསམ་གྱི་འདུག་ལགས་ལགས་སོ། ཉི་མ་ལགས། ད་དེ་འདྲ་བྱས་ཚེ་དངོས་གནས་ཁྱེད་རང་གིས་དགོངས་ཚུལ་ཡག་པོ་གསུངས་ཟིན། ཡིན་ནའི་དུས་ཚོད་འདུག་ཟེར་ཏེ་རྫོགས་སོང་། བྱས་ཙང་ངས་དེ་རིང་ཁྱེད་རང་གིས་དེ་སྒང་ཏོག་ནས་ད་ལྟ་ང་ཚོའི་གི་སྐུ་ཉིད་ཀྱིས་འཛིན་སྐྱོང་གནང་བཞིན་པའི་དཔལ་ཁང་སློབ་གཉེར་ཁང་གི་སྐོར་ལ་ངོ་སྤྲོད་གནང་བ་དང་སྦྲགས། ཨ་ནི་ཁྱེད་ཉིད་དང་ཁྱེད་ཀྱི་སྐུ་ཟླ་དབྱངས་ཅན་སྒྲོལ་དཀར་ལགས་ཀྱི་རྒྱབ་ལྗོངས་དང་། ཨ་ནི་སློབ་གྲྭ་དེའི་ནང་ལ་ཡང་ཅིག་གི་ད་ཐུགས་འགན་ག་རེ་བཞེས་པ་དང་བཞེས་བཞིན་པ་དང་། མ་འོངས་པ་ལ་ཡང་ད་ག་ཅིག་པའི་ད་འཆར་གཞི་ག་རེ་སོགས་ཅིག་གི་ད་ཕྱག་ལེན་བསྟར་ཡས་ཀྱི་དགོངས་པ་བཞེས་དགོས་པའི་སྐོར་ལ་ཡང་ད་ག་སོ་རེད། འགྲེལ་བཤད་གསུངས་ན་དེ་ལོ་རྒྱུས་རྒྱས་ཤིང་རྒྱས་པ་གནང་ཆོག་ངས་ཨ་ནི་ཉི་མ་ལགས་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་ཡང་ཕྲན་སྤེན་པ་སྟོབས་རྒྱལ་གྱིས་ཨ་ནི་ཅིག་གསན་པ་དེ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན།